ཨོ་ཡ། ད་བླ་མཁར་རྫོང་གི་ཚོགས་གཙོ་གཙོས་བྱས་ཚོགས་མི་ཡོངས་ལ་བཀྲ་ཤིས་བདེ་ལེགས་ཞུ་བ་དང་མཉམ་དུ། ད་མུ་མཐུད་དུ་དེ་རིང་གཟའ་པ་སངས་ཀྱི་ད་ངོ་སྤྲོད་ཀྱི་ལེ་ཚན་འདི་མར་མུ་མཐུད་དུ་འགྲོ་ཆོག་ཅེས། ད་དེ་རིང་ཁོང་ནས་གསལ་བསྒྲགས་སྤེལ་བ་ནང་བཞིན་ཨ་ནི་ད་མན་ཇུ་ཆིང་གི་དུས་སྐབས་རེད། དེ་འདིའི་སྒང་ལ་ད་འདི་ནས་དང་པོ་འདི་ངོ་སྤྲོད་མ་བྱས་སྒང་ལ་ཨ་ནི་ད་ག་རེ་ཟེར་དགོས་རེད་ད། ཞིབ་འཇུག་འདིའི་གྲུབ་འབྲས་གསར་བ་འདི་ཐོན་མཁན་ཞིབ་འཇུག་བྱེད་མཁན་ཨ་ནི་ད་ངོ་སྤྲོད་བྱེད་བཞིན་པའི་དེབ་འདི་གི་རྩོམ་པ་པོ་ཡང་འདི་ནས་ངོ་སྤྲོད་ཟིག་ཐུང་ཐུང་ཟིག་བྱེད་ཆོག་ཅེས། དེ་མ་ཤེས་ན་ངོ་མ་ད་ཡུན་རིང་པོ་ལེ་ཚན་མང་པོ་ནང་ལོགས་ནས་ཨ་ནི་འདིའི་སྐོར་ལོང་མེད་དུས་སྒང་ལ་ཡང་བར་རུ་བར་རུ་ནས་ཉན་མཁན་དེ་ཚོ་གིས་ད་འདི་ཆི་ཟིག་ན་ཡང་ཅིག་ག་རེ་ཟེར་དགོས་རེད། གསལ་བོ་ཟིག་མ་ཆགས་ཡ་ཡོང་ཡ་གི་ཉེན་ཁ་འདུག་དེ་འདིའི་སྒང་ལ་ད་དེ་རིང་འདི་ནས་འགོ་མ་བཙུགས་སྔོན་ལ་དང་པོ་ད་འདི་ངོ་སྤྲོད་བྱེད་བཞིན་པའི་དེབ་འདིའི་རྩོམ་པ་པོ་དང་དེབ་འདིའི་ངོ་སྤྲོད་ཟིག་མདོར་བསྡུས་ཟིག་བྱེད་ཆོག་ཅེས། ད་ངོ་སྤྲོད་བྱས་ཟིན་པ་གི་ད་མིང་གི་སྐབས་དེ་ཚར་སོང་བ་རེད། ད་ད་བར་དུ་ངོ་སྤྲོད་བྱེད་རྒྱུ་དེ་དང་ད་ད་ལྟ་ངོ་སྤྲོད་བྱེད་རྒྱུ་ལྷག་འདུག་ནོ་གི་ཆིང་གི་སྐབས་འདི་གཉིས་རེད། ད་འདིའི་ཞིབ་འཇུག་བྱེད་མཁན་གྱི་རྩོམ་པ་པོ་གི་མིང་ང་དེ་ལིའུ་ཧན་ཁྲེན་ཟེར་རེད། ད་ལིའུ་ཧན་ཁྲེན་ཟེར་ཡ་ཁོང་རང་སྐྱེས་ས་དེ་སིང་ག་པོ་རེད། ཁོ་ཡིན་ཡ་ད་རྒྱ་མི་རེད། རྒྱ་མི་རིགས་རེད། ཨ་ནི་སིང་ག་པོ་ནས་སྐྱེས་ནས་སིང་ག་པོ་ནས་སྐྱེས་དེ་ནས་སློབ་གྲྭ་སོང་། དེ་ནས་རྒྱ་ཡིག་སྦྱངས། ད་སིང་ག་པོ་རྒྱ་གི་སློབ་གྲྭ་ཡོད་རེད། དེ་འདྲ་རྒྱ་ཡིག་སྦྱངས་དེ་འདྲ་བྱས་ནས་ད་ཁོ་རང་གི་ཆེད་ལས་ཡིན་ན་ཅིག་ད་ལོ་རྒྱུས་དང་འདི་ཚོ་འབྲེལ་བ་ཆགས་ཀྱི་ཡོད་པ་མ་རེད། ཁོ་རང་ཅིག་ད་工程师ཟེར་ད་བཟོ་ལས་གི་ཅིག་ཆེད་ལས་དེ་འདྲ་རེད། ཨ་ནི་དེ་ནས་ཁོ་རང་ད་སློབ་སྦྱོང་བྱས་ཚར་ནས་ཨ་ནི་ད་སློབ་གྲྭ་ཆེན་མོ་དེ་འདྲ་གི་དགེ་རྒན་བྱས། དེ་ནས་ད་རྒྱ་ནག་གི་སློབ་གྲྭ་ཆེན་མོ་དེ་ཚོ་ཡང་གདན་འདྲེན་བྱས་ནས་ད་གདན་ཞུ་སློབ་དཔོན་ཆེན་མོ་དེ་འདྲ་བྱས། དེ་ནས་རྗེས་ནས་ཧོང་ཀོང་གི་ཧོང་ཀོང་城市大学ཟེར་ཡ་ཅིག་ཡོད་རེད། ད་ཧོང་ཀོང་སི་ཊི་ཡུ་ནི་ཝར་སི་ཊི་ཟེར་ཡ་ཡོད་རེད། དེའི་ནང་ནས་དགེ་རྒན་བྱས། དེ་ནས་ད་རྒན་ཡོལ་སྔ་སྣུར་བྱས་ནས་ཨ་ནི་ད་རྒན་ཡོལ་ཞུས་ནས་དེ་ནས་ད་ད་ལྟ་བཞུགས་ས་དེ་ཨ་མི་རི་ཀ་བཞུགས་བསྡད་ཡོད་རེད། དེ་འདི་སྒང་ལ་ད་ཁོ་རང་གི་ཆེད་ལས་ལོ་རྒྱུས་མ་རེད། ཁོ་རང་ཅིག་ཆེད་ལས་ལོ་རྒྱུས་མ་རེད། ཡིན་ན་ད་ཁོ་རང་གི་ཅིག་མི་ཚེའི་ནང་ལོགས་ལ་ཨ་ནི་ལོ་རྒྱུས་སྒང་ལ་དོ་སྣང་བྱེད་དགོས་ཡ། ལྷག་པར་དུ་བོད་རྒྱའི་བར་གྱི་འབྲེལ་བ་གི་ལོ་རྒྱུས་འདི་ལ་ཞིབ་འཇུག་བྱེད་དགོས་ཡ་ལ་ཁོ་རང་ལ་ད་ལོ་20གི་སྔོན་ཅིག་ལ་ཨ་ནི་ད་ཅིག་དོན་དག་ཅིག་བྱུང་བ་རེད། དེ་བྱུང་ནས་ཨ་ནི་ཁོ་རང་གི་ད་ལོ་རྒྱུས་ལ་དོ་སྣང་བྱས་ནས་ཨ་ནི་ཞིབ་འཇུག་བྱེད་ཡ་དེ་འདྲ་གནས་སྟངས་ཅིག་རེད། ད་དེའི་སྒྲུང་སྙན་པོ་ཅིག་ཡོད་རེད། ཁོ་རང་ད་ལོ་20སྔོན་དེ་ལ་ཨ་ནི་ད་དབྱིན་ཇི་ཅིག་མཉམ་དུ་ཐུག་ནས། དབྱིན་ཇི་ཅིག་མཉམ་དུ་ཐུག་ནས་ཨ་ནི་ད་བོད་དོན་སྐོར་གྱི་ཅིག་ཁོ་གཉིས་ད་ཁ་བརྡ་བྱས། ཁ་བརྡ་བྱས་ནས་ད་དབྱིན་ཇི་དེ་གི་ལྟ་བ་དེ་ད་བོད་རང་བཙན་ཡིན་པ་བོད་དེ་དེ་འདྲ་བྱས། ཨ་ནི་ཁོ་རང་གི་དེ་མ་རེད་ཟེར། ད་ཁོ་གཉིས་རྩོད་པ་བྱས། ད་རྩོད་པ་བྱས་དུས་སྒང་ལ་ཁོ་རང་གི་ད་ངོ་མ་སློབ་གྲྭ་ནས་སློབ་སྦྱོང་བྱེད་རྒྱུ་གི་ད་རྒྱ་གི་ལོ་རྒྱུས། བོད་ད་རྒྱ་ནག་གི་ཁོངས་ཡིན་ཡག་གི་ད་ཁོ་རང་གི་ཤེས་རྒྱུ་དེ་ཚོ་ཚང་མ་ལུང་འདྲེན་བྱས་ནས་ཨ་ནི་ད་ཕ་དབྱིན་ཇི་དེ་ལ་རྩོད་པ་བྱས་དུས་སྒང་ལ་ད་རྩོད་པ་ཁྱོན་ནས་ལ་མ་ཁེལ་ཡ་དང་ཨ་ནི་དབྱིན་ཇི་དེ་ལ་པར་ཁས་ལེན་གི་འཇུག་ད་དཔེ་དེ་རྩོད་པ་བྱས་ནས་ཁོ་རང་གི་ལྟ་བ་དེ་ཁས་ལེན་གི་འཇུག་མ་ཐུབ་ཟེར། དེ་འདིའི་སྒང་ལ་ད་དེ་འདྲ་གི་གནས་སྟངས་ཅིག་བྱུང་ནས་དེ་ནས་བཟུང་སྟེ་ད་ཁོ་རང་གི་ད་ལོ་རྒྱུས་ཡིག་ཆ་དེ་ཚོ་ལ་དོ་སྣང་བྱས་ནས། ད་ལོ་རྒྱུས་ཡིག་ཆ་དེ་ཚོ་དོ་སྣང་བྱས་དེ་འདྲ་བྱས། དེ་ནས་ད་རྒན་ཡོལ་འཐེན་ནས་ད་དཔེ་དེ་ཆེད་དུ་དེའི་སྒང་ལ་ཉམས་ཞིབ་བྱས་ནས་ལོ་10གི་དུས་ཚོད་བཏང་ནས་ད་ཞིབ་འཇུག་བྱེད་ཡ་དེ་འདྲ་བྱས་རེད། དེ་འདིའི་སྒང་ལ་ད་དེབ་འདི་ད་ཁོ་རང་གི་ད་ལྟ་ངོ་སྤྲོད་བྱེད་བཞིན་པའི་དེབ་འདི་ད་དུས་ཚོད་ཀྱི་སྒང་ནས་ཨ་ནི་མན་ཇུ་དང་། ཨོ་ཁེ། མིང་རྒྱལ་རབས་དང་ཨ་ནི་མན་ཇུ་ཆིང་རྒྱལ་རབས་འདི་གཉིས་ཆ་རེད། འདི་དང་བོད་ཀྱི་འབྲེལ་བ་སྐོར་རེད། ད་འདི་ལ་ཡ་ལ་བམ་པོ། དེབ་འདི་ལ་བམ་པོ་བཞི་འདྲ་བོ་ཅིག་ཡོད་རེད། དེ་གཅིག་དེ་ནས་འདི་དེབ་འདི་ལ་ཤོག་གྲངས་ད་དཔེ་རྒྱུ་ཆེན་པོ་རེད། ཤོག་གྲངས་830ཡོད། ད་འདི་པར་སྐྲུན་བྱེད་ཡ་དེ་2019གི་ལོ་ཨ་ནི་ཐའེ་ཝན་ནས་གངས་ལྗོངས་པར་སྐྲུན་ཁང་ཟེར་ནས་དེ་ནས་པར་སྐྲུན་བྱེད་རྒྱུ་རེད། དེ་གཅིག་ཨ་ནི་དེ་ནས་ད་ཁོ་རང་ལྟ་བུ་མཚོན་ན་དཔེ་དེ་གཏམ་བཤད་མང་པོ་སྤེལ་ཡོད་རེད། ད་བོད་དོན་རྒྱབ་སྐྱོར་ཚོགས་པ་གི་ཚོགས་འདུ་ཡིན་ན་འདྲ། ཨ་ནི་བོད་རྒྱ་སྐོར་གི་བགྲོ་གླེང་གི་ཚོགས་འདུ་དེ་འདྲ་ཚོགས་དུས་སྒང་ལ་ཨ་ནི་ཁོ་གཏམ་བཤད་སྤེལ་མཁན་སྤེལ་ཡ་དང་གདན་འདྲེན་བྱས་ཡོང་དུས་སྒང་ལ་ཁོ་རང་ཡོང་མཁན་དེ་འདྲ་རེད། ཨ་ནི་ཁོ་རང་གིས་གཏམ་བཤད་མང་པོ་སྤེལ་བ་རེད། ད་ང་གཉིས་ངོ་ཤེས་ཡ་དེ་2016གི་ལོ་རེད། 2016གི་ལོ་ཐའེ་ཝན་ནས་ཨ་ནི་བོད་རྒྱ་གི་ བོད་རིགས་དང་རྒྱ་རིགས་ཀྱི་ད་བོད་དང་རྒྱ་རིགས་བར་གྱི་ཚོགས་འདུ་ཅིག་ཐེ་ཝན་དོན་གཅོད་ཀྱིས་གོ་སྒྲིག་བྱས་ནས་དེ་ང་སོང་བ་ཡིན། ཨ་ནི་དེ་ནས་ཚོགས་འདུའི་སྒང་ལ་ད་ཁོ་རང་གི་འདི་སྐབས་དེར་ད་ཚོ་ད་དེབ་བྲིས་ཡོད་པ་མ་རེད། ཨ་ནི་ཡིག་ཆ་ད་ཅིག་ཁོ་རང་གི་ལྟ་བ་དེ་རེད། ད་ངོ་སྤྲོད་གཏམ་བཤད་ཅིག་སྤེལ་སོང་། ད་དཔེ་དེ་ཡིད་དབང་འཕྲོག་སོང་། དངོས་གནས་ཡིད་དབང་འཕྲོག་སོང་། སྐབས་དེ་ལ་ཧང་སང་ཡག་གི་ད་དཔེ་དེ་ཅིག་ཞིབ་འཇུག་བྱེད་སྟངས་ཡིན་ན་འདྲ། ད་ཡིག་ཆ་ལུང་འདྲེན་བྱེད་སྟངས་གི་ལ་ཀ་ནས་ཧང་སང་ཡག་གི་ཅིག་ག་རེ་ཟེར་དགོས་རེད། ཅིག་དོ་སྣང་བྱུང་ནས་ད་སྐབས་དེར་ད་དུང་ཚོགས་འདུ་བྱེད་མཁན་རྒྱ་སྐད་ཤེས་མཁན་དང་ད་དང་རྐྱང་རྐྱང་ནས་དེ་ཚོ་ཧང་སང་ཡག་དོ་སྣང་བྱས་སོང་། དེ་ནས་ཁོ་རང་གི་གཏམ་བཤད་དེ་ཕན་ནས་ད་ཁོ་རང་གི་གཏམ་བཤད་དེ་གི་ནུས་པ་འདྲ་བོ་ད་ངས་མར་བཤད་ན་ད། ད་2008་ནས་ཨ་ནི་རྒྱལ་བ་རིན་པོ་ཆེ་གིས་ད་བོད་རྒྱ་མི་མང་བར་ལ་ད་འབྲེལ་བ་འཛིན་དགོས་པ་རེད། གཞུང་གི་འབྲེལ་བ་དེ་དཀའ་ལས་ཁག་པོ་འདྲ་བོ་ཆགས་འདུག་དེ་གཞུང་ལ་འབྲེལ་བ་བྱེད་ཡ་དང་གྲོས་མོལ་བྱེད་ཡ་ད་ཡིད་ཆེས་མེད། ཡིན་ན་ཡང་མི་མང་ལ་ཡིད་ཆེས་ཡོད་ཟེར། དེ་འདྲ་གི་ད་རྒྱལ་བ་རིན་པོ་ཆེའི་བཀའ་སློབ་དེ་རབ་དང་རིམ་པ་གནང་བ་དང་དེ་དང་མཉམ་དུ་ཨ་ནི་ད་ཅིག་བོད་རྒྱ་གི་ད་ཚོགས་པ་འཛུགས་ཡ་དང་ཨ་ནི་དེ་ཚོགས་འདུ་ཚོགས་ཡ་འདི་ད་ཅིག་བོད་གཞུང་གི་ངོས་ནས་ད་ལས་འགུལ་འདྲ་བོ་ཟེར་ན་འདྲ་དེ་ཤུགས་ཆེན་པོ་སྤེལ་ཡ་རེད། སྤེལ་ཡོང་དུས་སྒང་ལ་ད་ཚོགས་འདུ་རབ་དང་རིམ་པ་ཚོགས་རེད། ཚོགས་འདུ་རབ་དང་རིམ་པ་ཚོགས་ནས་ད་རྒྱ་རིགས་ཀྱི་ནང་ནས་ལ་ད་དཔེ་དེ་ད་དམངས་གཙོ་ལ་རྒྱབ་སྐྱོར་བྱེད་མཁན་ཡིན་ཟེར་ནས་ད་མཁས་པ་ཡིན་ཟེར་ནས་ད་ཅིག་རྩོམ་པ་པོ་ཡིན་ཟེར་ནས་ད་དེ་འདྲ་མང་པོ། ད་ང་ཚོ་ཚོགས་འདུ་རབ་དང་རིམ་པ་ཚོགས་གོ་ནི་རེད། ད་ཁོ་རང་ཚོ་རབ་དང་རིམ་པ་རྡ་རམ་ས་ལ་ཡོང་གི་ཡོད་རེད། རྒྱལ་བ་རིན་པོ་ཆེ་མཇལ་གི་ཡོད་རེད། ཨ་ནི་ད་བོད་པ་གི་ལངས་ཕྱོགས་དེ་ད་ཕར་འགྲེལ་བཤད་ང་ཚོ་རྒྱག་གོ་རེད། དེ་འདྲ་བྱས་རེད། དེ་འདྲ་བྱས་ན་བྱས་ཡིན་ན་ཡང་ད་ང་ཚོ་གི་ཚོགས་འདུ་ཚོགས་དུས་སྒང་ལ་ད་མཐའ་མཇུག་ད་ཚོགས་འདུ་དེ་འདྲ་ཆེན་པོ་ཚོགས་དུས་སྒང་ལ་བོད་རྒྱ་རིགས་ཀྱི་ཚོགས་འདུ་ཚོགས་དུས་སྒང་ལ་ད་ང་ཚོས་མཐའ་མཇུག་དེ་གསལ་བསྒྲགས་ཅིག་སྤེལ་དགོས་པ་རེད་བ། ད་ཚོགས་འདུ་གི་གྲུབ་འབྲས་ཟེར་ན་འདྲ། ད་ཚོགས་འདུ་ཚོགས་འདུའི་གྲུབ་འབྲས། ད་གཅིག་མཐུན་གྱི་ལྟ་བ་ཟེར་ན་འདྲ། གཅིག་མཐུན་གྱི་ལངས་ཕྱོགས་ཀྱི་དེ་འདྲ་གསལ་བསྒྲགས་སྤེལ་དགོས་པ་རེད། སྤེལ་ཡོང་དུས་སྒང་ལ་ད་ཚོགས་འདུ་ཚོགས་དུས་སྒང་ལ་དཔེ་དེ་ད་ཅིག་འགྲིག་འདུག་ཡ་འདྲ་བོ་ཅིག་ཆགས་པ་རེད། ད་མཐའ་མཇུག་གི་ད་ཡིག་ཆ་དེ་མར་གཏན་འབེབས་བྱེད་དུས་སྒང་ལ་དཀའ་ངལ་ཞེ་པོ་ཡོད་རེད། ད་ལྷག་པར་དུ་བོད་རང་བཙན་གྱི་སྐོར། བོད་རང་བཙན་ཡིན་མིན་གྱི་སྐོར་ལ་ད་དཔེ་དེ། དེའི་བརྗོད་གཞི་ལ་ཁ་ཐད་ནས་ཡོང་དུས་སྒང་ལ་ད་དམངས་གཙོ་ཟེར་ལྟ་བ་འཛིན་མཁན་ཡིན་ན་འདྲ། ད་ཅིག་དེ་ཚོའི་ནང་ལོགས་ནས་ལྟ་བ་དྲག་པོ་ཅན་དེ་འདྲ་ཡོད་རེད། ཧང་སང་ཡག་གི་ཅིག་ཡིག་ཆ་ནང་གོ་ཡ་དེ་ཚོ་དཔེ་ཁག་པོ་བྱུང་གི་རེད། ད་ཁོ་ཚོ་རྩེ་རྒྱལ་དཔེ་རྙོག་དྲ་བཟོ་གི་རེད། ད་རྙོག་དྲ་ཞེ་པོ་བཟོ་གི་རེད། དེ་འདྲའི་སྒང་ལ་དེ་འདྲ་གི་དཀའ་ངལ་འཕྲད་དུས་ད། དེ་འདྲ་གི་དཀའ་ངལ་དེ་ད་དངོས་ཡོད་གནས་ཚུལ་རེད། ད་ཚོགས་འདུ་དེ་འདྲ་ཞུགས་མཁན་དང་རྒྱུས་ཡོད་མཁན་ཚོ་མ་ད་དེ་ཤེས་གི་མ་རེད། ད་ང་དེའི་ནང་ལོགས་ནས་ད། དེའི་དཀྱིལ་འཁོར་དེའི་ནང་ལོགས་ནས་ད་ལོ་13་འདྲ་བོ་ཅིག་བསྡད་རེད། ནས་དངོས་སུ་ཚོགས་འདུ་དེ་འདྲ་ནང་ཞུགས་དེ་འདྲ་གོ་སྒྲིག་བྱས་དུས་སྒང་ལ་ད་དེའི་ཉམས་མྱོང་དེ་ཡོད་རེད། དེ་འདྲ་དཀའ་ངལ་རེད། ད་2016་ལོ་གི་ཐའེ་ཝན་གྱི་ཚོགས་འདུ་དེའི་སྒང་ནས་ད་སྐུ་ཞབས་ལིའུ་ཧན་ཁྲིན་གྱི་གཏམ་བཤད་མ་གཅིག་སྤེལ་ཡོང་དུས་སྒང་ལ། ད་རྒྱ་ཡིན་ན་འདྲ། ཐའེ་ཝན་ནང་ལ་ད་དཔེ་དེ་བོད་རང་བཙན་མ་རེད་ཟེར་ནས་ལྟ་བ་འཛིན་མཁན་ཡོད་རེད། ཁོ་རང་ཚོ་དཔེ་དེ་ཅིག་ཁོ་ཚོ་ཐའེ་ཝན་གྱི་རྩ་ཁྲིམས་ནང་ལོགས་ནས་བོད་དེ་རྒྱ་ནག་གི་ཆ་ཤས་ཡིན་པ་དེ་ངོས་འཛིན་བྱེད་ཀྱི་ཡོད་རེད། ཨ་ནི་ཐའེ་ཝན་གྱི་མིའི་ནང་ལོགས་ན་ཡང་ལྟ་བ་དྲག་པོ་འཛིན་མཁན་དཔེ་དེ་རྒྱ་ནག་གཅིག་གྱུར་གྱི་ལྟ་བ་འཛིན་མཁན་དེ་འདྲ་ལྟ་བ་དྲག་པོ་ཅན་ཡོད་རེད། ད་ཁོ་ཚོ་དཔེ་དེ་ད་མངོན་སུམ་དུ་ད་བཤད་ཀྱི་མ་རེད། ད་ན་རྙོག་དྲ་རུ་བཤད་བསྡད་ཡོད་རེད། ད་ཡིན་ན་སྐུ་ཞབས་ལིའུ་ཧན་ཁྲིན་གྱི་གཏམ་བཤད་དེ་ཅིག་སྤེལ་ནས་ནི་ཚོགས་འདུ་དེའི་སྒང་ནས་ནི་ད་མ་མཐའ་མཇུག་གི་ད་ཡོངས་ཁྱབ་གསལ་བསྒྲགས་ཀྱི་ཡིག་ཆ་དེ་ཚོ་གི་ང་ནང་ན་ཡོད། བོད་པ་གི་ཚབ་ང་ནང་ན་ཡོད། ད་ང་ཚོ་གི་དོན་ཚན་དང་པོ་དེ་བོད་ལོ་རྒྱུས་སྒང་ནས་རང་བཙན་རྒྱལ་ཁབ་རེད་ཟེར་དེ་འདྲ་ཅིག་བཤད་ཡོང་དུས་སྒང་ལ། ད་དཔེ་དེ་ཐའེ་ཝན་གྱི་མི་དེ་ཚོ་ཡིན་ན་འདྲ། ད་རྒྱ་ནག་སྐམ་ས་ཆེན་མོ་ནས་ཡོང་རྒྱུ་གི་རྒྱ་རིགས་དེ་ཚོ་ཡིན་ན་འདྲ། ད་ཁོ་ཚོ་ཁ་གྲག་ཡ་མི་འདུག་ད་ཁོ་ཚོ་བཤད་ཤེས་ཀྱི་མ་རེད་བ། ག་རེ་ཡིན་ན་ད་སྐུ་ཞབས་ལིའུ་ཧན་ཁྲིན་གྱི་གཏམ་བཤད་དེ་འདྲ་ད་དཔེ་དེ་གཏམ་བཤད་དེ་འདྲ་ད་རྒྱ་གི་ཡིག་ཚང་རྐྱང་རྐྱང་བེད་སྤྱོད་བྱས་ནས་མ་གཅིག་སྒྲུབ་ཡོང་དུས་སྒང་ལ། ད་ཁས་མ་བླངས་རང་བླངས་འདྲ་བོ་ཆགས་ཀྱི་ཡོད། དེ་ཡིན་དུས་སྒང་ལ་ད། རྣམ་པ་ཚོ་དོ་སྣང་ཡོད་མེད་སུས་ཤེས། ཅིག་རྒྱ་ཡིག་ཤེས་མཁན་དོ་སྣང་ཡོད་མཁན་ཚོ་གིས་དེ་ཡང་དེའི་སྒང་ལ་ད་སྐབས་དེར་ད་ཚོ་2016་ལོ་གི་ཐའེ་ཝན་ནས་ད་བོད་རྒྱ་ཚོགས་འདུ་དེའི་སྒང་གི་ཡོངས་ཁྱབ་གསལ་བསྒྲགས་ཀྱི་ནང་ལོགས་ལ་ད་ཐེངས་དང་པོ་ད་ཡོངས་ཁྱབ་བྱས་ནས་ད་ཚོགས་འདུ་དེ་འདྲ་ཆེན་པོའི་སྒང་ལ་ཡོངས་ཁྱབ་བྱས་ནས་གསལ་བསྒྲགས་བྱས་ཏེ་ད་ལོ་རྒྱུས་སྟེང་ནས་བོད་དེ་རང་བཙན་རྒྱལ་ཁབ་ཡིན་པ་ཟེར་ཏེ་དོན་ཚན་དང་པོ་ནང་བཞག་དོན་ཚན་ནང་བཞག་དེ་མ་བྲིས་དུས་སྒང་ལ་ཅིག་འདོད་པ་མེད་ཡག་གི་རྣམ་པ་བསྟན་མཁན་དེ་འདྲ་གཅིག་གཉིས་ཅིག་བྱུང་སོང་། ད་དཔེ་དེ་གཞན་དག་དེ་ཚོ་ད་དཔེ་དེ་ད་རེས་ད་གསལ་བོ་ཆགས་སོང་བ། ད་གསལ་བོ་ཆགས་སོང་བ། ད་སྐུ་ཞབས་ལིའུ་ཧན་ཁྲིན་གྱིས་ད་གཏམ་བཤད་སྤེལ་ནས་བོད་པ་གིས་བཤད་རྒྱུ་མ་རེད། སྐུ་ཞབས་ལིའུ་ཧན་ཁྲིན་གྱིས་ཉམས་ཞིབ་བྱས་ནས་ད་ཡིག་ཆ་ཁུངས་དང་ཚང་མ་དེ་དྲངས་འདུག་ཨ་ནི་ད་བཤད་ཡ་མི་འདུག་བ་ཟེར་ནས། ད་འདི་འདྲ་བྱས་དུས་སྒང་ལ་ད་ངས་འདི་དཔེ་འདི་དྲངས་དགོས་ཡ་དེ་ད་ཁོ་རང་གི་གཏམ་བཤད་དེ་གི་ཤུགས་རྐྱེན་དེ་ག་འདྲ་ཅིག་ཡིན་ན་དེ་ད་དཔེ་མཚོན་འདྲ་བོ་ཡིན། ད་གང་ལྟར་ཀྱང་དེ་ད་གི་ ད་རྩོམ་པ་པོ་དང་འདི་གི་འབྲེལ་བ་རེད། ད་རྩོམ་དེ་བྱས། དེ་ནས་ད་རྒྱ་ཡིག་དེབ་ཁོ་རང་གི་འདི་པར་སྐྲུན་བྱེད་ཡ་དེ་རྒྱ་ཡིག་ནང་པར་སྐྲུན་བྱས་རེད། རྒྱ་ཡིག་ནང་པར་སྐྲུན་ཐེ་ཝན་ནས་པར་སྐྲུན་བྱས། དེ་ནས་ད་ལྟ་ཁོ་རང་གི་དབྱིན་ཇི་ནང་བསྒྱུར་བསྡད་ཡོད་རེད། དབྱིན་ཇི་ནང་བསྒྱུར་ནས་ཕལ་ཆེར་ད་ལོ་ད་པར་སྐྲུན་བྱེད་ཐུབ་ཡག་གི་ད་ཁོ་རང་གི་འཆར་གཞི་དེ་ག་རང་རེད། ཁོ་རང་གི་དཔེ་དེ་དང་བླངས་བྱས་ནས་ཁོ་རང་གི་དངོས་སུ་ད་དབྱིན་ཇི་ནང་བསྒྱུར་གི་རེད། ཁོ་དབྱིན་ཇི་ད་ཧ་ཅང་ཡག་པོ་ཡོད་རེད། ཁོ་ཆུང་ཆུང་ནས་དབྱིན་ཇི་སྦྱང་མཁན་དེ་འདྲ་རེད། ཨ་ནི་ཁོ་དབྱིན་ཇི་ནང་བསྒྱུར་གི་ཡོད་རེད། ད་འདི་བོད་ཡིག་ནང་ད་ངས་བསྒྱུར་གོ་ངས་བསྒྱུར་ནས་ད་བསྒྱུར་ཚར་སོང་། ད་ལྟ་ཞུ་དག་བྱས་ཟིན་པ་ཡིན། ད་ད་ལོ་རེ་བ་ཡིན་ན་ད་ལོ་པར་སྐྲུན་བྱེད་ཐུབ་ཡག་གི་དེའི་སྒང་ལ་ད་འབད་བརྩོན་བྱེད་ཀྱི་ཡོད། དེ་ད་ཞོར་དུ་བྱས། དེ་ནས་ད་འདི་རྩོམ་པ་པོ་དང་དེབ་དང་འབྲེལ་བ་སྐོར་དེ་ད་འདི་མོ་ཟིག་བྱས། དེ་ནས་ད་རྩོམ་པ་པོ་དང་དེབ་འདི་སྐོར་ར་འདི་བྱས། ཨ་ནི་ད་འདི་གི་ད་དེབ་ཁོ་རང་གི་ག་རེ་སྐོར་ར་ནང་ལོགས་ལ་བྲིས་སྟངས་དང་དེ་ད་ཕལ་ཆེར་ང་ཚོ་གི་མིང་རྒྱལ་རབས་ཀྱི་དེ་ད་ངོ་སྤྲོད། མིང་རྒྱལ་རབས་དེ་ཁུལ་གི་བོད་རྒྱ་གི་འབྲེལ་བ་དེ་ད་ང་ཚོ་གི་ངོ་སྤྲོད་བྱས་ཟིན་པ་རེད། དེ་འདི་སྒང་ལ་དོ་སྣང་བྱེད་མཁན་དེ་ཚོ་གིས་ཉན་ཡོང་དུས་སྒང་ལ་ད་ཁོ་རང་གི་ཞིབ་འཇུག་བྱེད་སྟངས་དང་ཁོ་རང་གི་རིག་པའི་སྒྲུབ་སྟངས་དང་ཨ་ནི་ཁོ་རང་གི་ཡིག་ཆ་ལུང་འདྲེན་བྱེད་སྟངས་དེ་ཚོ་ལ་ཨ་ནི་ཁྱད་ཆོས་ཡོད་པ་དེ་ད་ངས་ཚོར་གི་རེད་བསམ་གི་འདུག་དེ་ཡིས་ངས་ཅིག་བོད་པ་གི་བོད་གི་ཡིག་ཆ་ནང་ལོགས་ན་ཡོད་ཡ་དང་བོད་གི་ཡིག་ཆ་ནང་ལོགས་ན་མེད་ཡ་གི་ཁ་སྐོང་བྱེད་ཡ་དང་ཡང་ན་ཨ་ནི་བོད་གི་ཡིག་ཆ་ནང་ན་གསལ་ལ་མ་གསལ་ལ་ཡོད་ཡ་དེ་ཚོ་ལ་ཅིག་ཁ་སྣོན་བྱེད་ཡ་དང་ཁ་གསལ་རུ་བཏང་ཡ་ལ་དེ་ཚོ་ད་ཏན་ཏན་ཕན་གི་རེད་ཟེར་ད་ངས་དེ་བསམ་གི་ཡོད། དེ་འདྲ་ད་ཚང་མ་དེ་འདྲ་ཅིག་ཚོར་གི་ཡོད་རེད་བསམ་གི་འདུག་ཚོར་གི། ཨོ་ཡ། ད་དེ་རིང་གི་དངོས་སུ་ངོ་སྤྲོད་བྱེད་ཡ་དེ་ད་གོང་ནས་ང་ཚོ་མིང་རྒྱལ་རབས་དེ་ངོ་སྤྲོད་བྱས་ཚར་རེད། ད་ཆིང་གི་སྐབས་སླེབས་རེད། ད་རྩོམ་པ་པོ་ཁོ་རང་ང་ཚོ་འབྲེལ་བ་ཡོད་རེད། ང་གཉིས་སྐད་ཆ་མང་པོ་བཤད་མྱོང་། 2016་ལོ་ཨ་ནི་ཐའེ་ཝན་ནས་ཐུག་རེད། དེ་ནས་2016་ལོ་སྦེལ་ཇམ་ནས་བོད་དོན་རྒྱབ་སྐྱོར་ཚོགས་པ་ཚོགས་འདུ་སྐབས་སུ་ཐུག་རེད། ང་ཚོ་ལྷོད་ལྷོད་བྱས་ནས་ད་ང་བཀའ་མོལ་བྱས་གྲོས་མོལ་བྱས་མྱོང་། ཁ་བརྡ་བྱེད་དུས་སྒང་ལ་ད་ཁོ་རང་གིས་ག་རེ་བྱས་ནས་དེབ་འདི་ད་དང་པོ་དེའི་ནང་ལོགས་ལ་ཨ་ནི་མིང་དང་ཆིང་རྒྱལ་རབས་བྱས། དེ་ནས་ད་ཁོ་དེབ་གཉིས་པ་སྒང་ལ་ད་འདི་ཐང་རྒྱལ་རབས་དང་དེ་ནས་མ་ཡོན་རྒྱལ་རབས་དང་དེ་ནས་མི་སེར་རྒྱལ་ཁབ་འདི་གསུམ་པོ་གི་དེ་སྒྲིག་གི་ཡིན་ཟེར། ད་དེ་སྤྱིར་བཏང་གོ་རིམ་ལྟར་ན་དངོས་གནས་བྱས་ན་ཐང་རྒྱལ་རབས་ནས་མར་ཡོང་དགོས་རེད་པ། དེ་འདྲ་ལ་ཁོ་རང་གིས་ད་ལྟ་བ་དེ་རེད། ད་ཐང་རྒྱལ་རབས་དང་དེ་ཚོ་སྤྱིར་བཏང་རྒྱ་ནག་དམར་ཤོག་གཞུང་གིས་དྲིལ་བསྒྲགས་བྱས་ཡོད་པ་མ་གཏོགས་གསལ་བོ་རེད་ཟེར། ལོ་རྒྱུས་སྒང་ནས་རྙོག་དྲ་ཡོད་པ་མ་རེད། ཡིག་ཆ་མར་དྲངས་ཡོང་དུས་སྒང་ལ་དཔེ་དེ་གསལ་བོ་བཟོ་ཐུབ་ཡ་ལས་སླ་བོ་ཞེ་པོ་ཡོད་རེད། དེ་འདྲའི་སྒང་ལ་ད་དེའི་རྗེས་ལ་བཞག་ད་ཁོ་རང་གི་ནང་ང་ཚོ་སྐད་ཆ་བཤད་ཁོ་ལོ་ཆེན་པོ་རེད། ད་ཤེས་ནི་མ་རེད། ཡང་དོན་དག་འདྲ་བོ་ཆུང་བ་ཡིན་ན་ད་དང་པོ་འདི་རྙོག་དྲ་ཆེ་ཤོས་གི་ཨ་ནི་ད་མིང་དང་ཆིང་རྒྱལ་རབས་ཀྱི་འདི་དང་པོ་པར་སྐྲུན་བྱས། དེའི་རྗེས་མ་ད་གལ་ཏེ་ཡང་བར་ཆད་འདྲ་བོ་ཆུང་བ་ཡིན་ན་ར་གནད་འགག་ཆེན་པོ་མ་རེད་རེད། ཁོ་དེ་གསུང་གི་འདུག་ཡིན་ན་ད་དེབ་གཉིས་པ་དེ་ཁོ་བྲིས་རེད། བྲིས་ནས་ཕལ་ཆེར་རྫོགས་ཡོད་ཀྱི་རེད། ད་ཞུ་དག་བྱས་ཟིན་པའི་སྒང་ཡིན་གྱི་རེད། དེ་འདྲ་འདྲ་བོ་ཅིག་རེད། དེ་འདི་སྒང་ལ་ད་མིང་དང་ཆིང་གི་འདི་ཨ་ནི་ཁོ་རང་གི་དེ་འདྲ་དཔེ་དེ་ཚིགས་སུ་འཛིན་དགོས་ཡ་རྒྱུ་མཚན་དེ་འདྲ་རེད། ད་མིང་རྒྱལ་རབས་ཀྱི་འདི་མ་ཁོ་རང་གི་ཞིབ་འཇུག་བྱས་ཡོང་དུས་སྒང་ལ་ད་མིང་འདི་ཁོ་ག་དང་པོ་བཞག་ཡ་དེ་ད་རྒྱ་ནག་གཞུང་འབྲེལ་གི་ད་གཞུང་གི་དངོས་སུ་ཡོངས་ཁྱབ་གི་ད་ཡིག་ཆ་ནང་ཚད་འཛིན་ས་ཡིག་ཆ་ནང་ཐོན་རྒྱུ་དེ་ད་རྒྱ་ནག་གི་མིང་རྒྱལ་རབས་ནས་ཨ་ནི་བོད་དེ་ད་རྒྱ་ནག་གི་ཆ་ཤས་ཡིན་ཟེར་དེ་འདྲ་གི་བཤད་གི་ཡོད་ཙང་ད་མིང་དེ་བཞག་དེ་འདི་སྒང་ལ་ད་མིང་དང་ཆིང་ལ་ད་ཞིབ་འཇུག་བྱས་ཡོང་དུས་སྒང་ལ་ད་ཁྱད་པར་ཞེ་པོ་ཡོད་རེད། ད་མིང་རྒྱལ་རབས་དེ་དཔེ་དེ་ད་མིང་རྒྱལ་རབས་ཀྱི་ད་གོང་ནས་ངས་ངོ་སྤྲོད་བྱས་ཟིན་པ་ནང་བཞིན་མིང་རྒྱལ་རབས་ཀྱི་ཡིག་ཆ་དང་ད་གང་ལ་ལྟ་ཡོང་དུས་སྒང་ལ་གཞུང་མང་གཉིས་ཆ་གི་གཞུང་མང་གཉིས་ཆ་གི་ད་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པ་མི་མང་དཀྱུས་མ་ཚང་མ་གི་བོད་དེ་མིང་རྒྱལ་རབས་ཀྱི་ཆ་ཤས་ཡིན་པ་མངའ་ཁོངས་ཡིན་པ་ཡང་ན་དེ་འདྲ་གི་བསམ་བློ་ཙམ་ཡང་འཁོར་མེད་པ། ད་དེ་ངོ་མ་ཡིག་ཆ་ཚང་མ་ནང་ནས་ངོ་སྤྲོད་བྱས་ཟིན་པ་རེད། དེ་རེད། ད་ཡིན་ན་ཆིང་ན་དེ་འདྲ་ཆགས་ཀྱི་ཡོད་མ་རེད། ད་ཆིང་ད་ང་ཚོ་བོད་པ་ཚང་མ་གིས་ཤེས་ཀྱི་རེད། ཅིག་ལོ་རྒྱུས་ལ་དོ་སྣང་བྱེད་མཁན་ཅིག་ཡིན་ན་ད་ཤེས་ཀྱི་རེད། ད་ཆིང་གི་སྐབས་ནས་བཟུང་སྟེ་ད་ང་ཚོ་ལ་དཔེ་རྙོག་དྲ་མང་པོ་བྱུང་། ད་དེའི་ནང་ལོགས་ནས་ད་ཅིག་ག་རེ་ཟེར་དགོས་རེད། ད་ང་ཚོ་ད་མན་ཇུ་གི་དམག་ཡར་ར་ཡོང་། ད་ཁོ་རང་ཚོ་བོད་དོན་ཨམ་བན་ཟེར་ཡ་དེ་འདྲ་ཅིག་ད་དེ་འདྲ་བྱས། ཨ་ནི་དེ་ནས་རྒྱལ་དབང་སྐུ་ཕྲེང་ལྔ་པ་མར་ཆིབས་བསྒྱུར་གནང་། ད་ག་ནང་བཞིན་རྒྱལ་དབང་སྐུ་ཕྲེང་13་པ་ཆིབས་བསྒྱུར་གནང་། དེ་འདྲ་བྱས་དེ་འདྲ་བྱས། དེ་མ་ཚད་ཨ་ནི་དོན་རྐྱེན་མང་པོ་ཅིག་བྱུང་། ཅིག་ད་ག་རེ་ཟེར་དགོས་རེད། མན་ཇུ་གི་དམག་དྲངས་ཡང་དེ་ནས་ད་ཅིག་བོད་ཀྱི་རྒྱལ་པོ་བཀྲོངས། དེ་ནས་ དེ་འདྲ་གི་ལ་སོགས་པ། ཨ་ནི་དེ་ནས་ད་ཅིག་ག་རེ་ཟེར་རེད། གོར་ཁ་དང་བོད་ལ་དམག་བྱུང་དུས་སྒང་ལ་ཡང་མན་ཇུ་གི་དམག་སྟོབས་ཆེན་ཡར་ཡོང་། ད་ཁོ་རང་ཚོ་གི་དམག་སྟོབས་ཆེན་ཡར་ཡོང་ནས་ཨ་ནི་ཁོ་རང་ཚོ་གི་ད་དམག་གོར་ཁ་གི་དམག་དེ་དམག་ཕར་བུད་ཚར་ནས་ཨ་ནི་ད་དམག་འབོར་ཆེན་དེ་ཨ་ནི་ལྷ་ས་ད་ལྷ་ས་ནས་དེ་ཨ་ནི་མར་མ་འགྲོ་ཅིག་བོད་ནས་དེ་མ་འགྲོ་ཅིག་ད་དེའི་གི་ནུས་ཤུགས་དེ་བརྟེན་ནས་ཨ་ནི་བོད་གཞུང་གི་དབང་ཆ་མང་པོ་ཅིག་ལ་ཆབ་སྲིད་ཀྱི་སྒང་ནས་ཨ་ནི་དབང་ཆ་མང་པོ་ཅིག་ལ་ཨ་ནི་ད་ག་རེ་ཟེར་དགོས་རེད། ཤུགས་རྐྱེན་ཐེབས་ཡོད་ཡ་ལ་སོགས་པ་གི་ད་དོན་རྐྱེན་མང་པོ་ཅིག་གི་སྒང་ནས་ད་བོད་རང་གི་ཡིག་ཆ་ནང་ལོགས་ཡིན་ན་འདྲ། ད་དེ་ཚོ་ནང་ལོགས་ནས་ལྟ་ཡོང་དུས་སྒང་ལ་ད་ཅིག་ག་རེ་ཟེར་དགོས་རེད། ད་དཔེ་དེ་རྙོག་འཛིང་ཆེན་པོ་ཆབ་སྲིད་ཀྱི་རྙོག་འཛིང་ཆེན་པོ་ཡིན་པ་དེ་གསལ་བོ་རེད། ད་ང་ཚོ་ཡིས་ཤེས་ཀྱི་ཡོད་རེད། དེ་ཡིན་དུས་སྒང་ལ་ད་ཁོ་རང་གི་འདི་ཞིབ་འཇུག་བྱེད་དུས་སྒང་ལ་ཡང་དེ་འདྲ་གི་རྙོག་དྲ་ཆེན་པོ་དེ་མཐོང་ཡོད་ཙང་། ད་ཁོ་རང་གི་ཆིང་གི་སྐོར་མར་བྲིས་ཡོང་དུས་སྒང་ལ་ཨ་ནི་ད་མིང་གི་ནང་བཞིན་སྒྲུབ་སྟངས་ཀྱི་ལ་ཀ་ནས་འདི་འདྲ་མ་རེད། དེ་ལས་ད་ཞིབ་ཚགས་པོ་མ་ཡིན་ན་ཐབས་ཤེས་ཡོད་པ་མ་རེད། དེ་འདྲའི་ཆ་ནས་ཁོ་རང་གི་ད་ཆིང་གི་དུས་སྐབས་འདི་ལ་ཨ་ནི་ད་ཁོ་ད་བམ་པོ་གཉིས་སུ་དབྱེ་བཞག་རེད། བམ་པོ་དང་པོ་དེ་ད་དེབ་འདི་གི་བམ་པོ་གསུམ་པ་རེད། བམ་པོ་གསུམ་པ་འདི་དང་བམ་པོ་བཞི་བ་གཉིས་ཆ་ནི་ཆིང་གི་སྐབས་རེད། ད་བམ་པོ་གསུམ་པ་འདི་དང་འདི་ག་འདྲ་ཅན་འདི་འདི་འདྲ་དབྱེ་དགོས་བྱུང་བ་རེད་ཟེར་ན། ད་ཁོ་རང་གི་བཤད་ཡ་དེ་རེད། མིང་རྒྱལ་རབས་ཀྱི་སྐབས་སུ་གསལ་བོ་རེད་ཟེར། གཞུང་དམངས་གཉིས་ཆ་སུ་གཅིག་གིས་བོད་དེ་མིང་རྒྱལ་རབས་ཀྱི་ཆ་ཤས་ཡིན་ཟེར་བཤད་ཀྱི་ཡོད་པ་མ་རེད། བསམ་བློ་ནང་འཁོར་ཡང་ཡོད་པ་མ་རེད། དེ་འདྲ་ཚིག་གཅིག་བེད་སྤྱོད་བྱེད་ཀྱི་ཡོད་པ་མ་རེད། ད་ཆིང་དེ་འདྲ་མ་རེད། ཆིང་གི་སྐབས་སུ། ཆིང་གི་ད་ལོ་200 ར། ད་ལོ་300 ར་ཉེ་བའི་ད་དུས་རབས་འདིའི་ནང་ལོགས་ལ། ད་དུས་རབས་ད་འདི་ཁ་དུམ་བུ་གཉིས་ཀྱི་བཏང་ན། ད་དུམ་བུ་གཉིས་ཀྱི་བཏང་ན་ཨ་ནི་ད་ག་རེ་ཟེར་དགོས་ནི་རེད། ད་དུམ་བུ་དང་པོ་ད་ཁོ་རང་ལོ་གལ་ཏེ་ལོ་ག་རེ་200 ར། ད་300 རྩིས་བརྒྱབ་ན་300 ད་སླེབས་ཡོད་མ་རེད་དེ། 300 རྩིས་བརྒྱབ་ན་ལོ་150 ནང་ལོགས་ལ་དུས་རིམ་དེ་ལ་དང་པོ་ཆིང་རྒྱལ་རབས་བཙུགས་ནས་ད་ཁོའི་རྒྱལ་རབས་ཀྱི་ཕྱེད་ཀ་བར་དུ་ཡང་རྙོག་དྲ་ཡོད་མ་རེད། མིང་དང་གཅིག་པ་ཆགས་དགོས་པ་རེད། ག་རེ་ཟེར་ན་ཆིང་གི་གཞུང་དམངས་སུ་གཅིག་གིས་ཨ་ནི་བོད་དེ་མན་ཇུ་གི་ཆ་ཤས་ཡིན་ཟེར་བཤད་གི་ཁོ་རང་ཡོད་པ་མ་རེད། དྲན་གི་ཁོ་རང་ཡོད་པ་མ་རེད། ད་རྙོག་དྲ་གང་ནས་བྱུང་བ་རེད་ཟེར་ན། ད་ཆིང་གི་ཆིང་རྒྱལ་རབས་ཀྱི་དཀྱིལ་ཙམ་ནས་ལྷག་པར་དུ་ད་ཆིང་རྒྱལ་རབས་ཀྱི་མཇུག་ཙམ་ལ། ད་མན་ཇུ་གི་གཞུང་འབྲེལ་མི་སྣ་དང་ད་གཞུང་གི་བློན་ཆེན་དང་གཞུང་གི་མི་སྣ་མང་པོ་ཅིག་གིས་ད་བསམ་བློའི་ནང་བོད་འདི་དབང་སྒྱུར་བྱེད་དགོས་ཡ་དང་བོད་ཟ་དགོས་ཡ་དང་བོད་ཡང་ན་མི་སེར་སྤེལ་ཡུལ་དུ་བཟོ་དགོས་ཡ་གི་འཆར་གཞི་འདོད་པ་ཧམ་སེམས། དེའི་སྒང་ལ་ད་ཐམས་ཅད་ལག་བསྟར་ལ་སོགས་པ་ད་མང་པོ་ཅིག་བྱས་ཡོད་ཙང་ད་འདི་རྙོག་འཛིང་ཆེན་པོ་ཅིག་ཆགས་བསྡད་པ་རེད། དེ་འདིའི་སྒང་ལ་ད་འདི་འདྲ་གི་རྙོག་འཛིང་ཆེན་པོ་གི་དོན་དག་འདི་ཐག་གཅོད་དགོས་ན། བོད་དང་མན་ཇུ་གི་འབྲེལ་བ་འདི་ཐག་གཅོད་དགོས་ན། ད་ཡིན་གཅིག་མིན་གཉིས་ལེའུ་གཉིས་ཀྱི་སྒང་ནས་ད་ཁོ་རང་གི་ཞིབ་འཇུག་བྱས་ན་ཨ་ནི་གསལ་བོ་ཆགས་ཀྱི་རེད་ཟེར། ཁོ་ད་འདི་ན་དོན་ཚན་བམ་པོ་གཉིས་ཟེར་ཡིན་ཞོག་ད་བམ་པོ་དང་པོ་དེ་ཁོ་ཆི་གང་གི་ཕྱོགས་ནས་ངོ་སྤྲོད་བྱེད་དགོས་པ་རེད་ཟེར་ན། ཆིང་རྒྱལ་རབས་ཀྱི་སྐབས་སུ་ཨ་ནི་མན་ཇུ་ཁོ་རང་གི་གཞུང་གི་སྒྲིག་འཛུགས་ཀྱི་ད་ལྷན་ཁང་དང་སྒྲིག་འཛུགས་ཅིག་ཡོད་རེད་པ། དེའི་གི་སྒང་ནས་ཨ་ནི་ད་བོད་མན་ཇུ་གི་ཆ་ཤས་མ་ཡིན་པ། བོད་རང་བཙན་རྒྱལ་ཁབ་ཅིག་ཡིན་པ་དེ་བམ་པོ་གསུམ་པ་ནང་བྱས། ད་བམ་པོ་བཞི་བ་དེའི་ནང་ལོགས་ནས་གཙོ་བོ་ད་མན་ཇུ་གི་དུས་སྐབས་འདི་ལ་ཨ་ནི་ལོ་རྒྱུས་དོན་རྐྱེན་མང་པོ་ཅིག་བྱུང་བ་རེད། ད་དོན་རྐྱེན་དེ་འདྲ་ག་རེ་ཟེར་དགོས་རེད། དོན་རྐྱེན་དེ་ལ་ཡིད་ཆེས་བྱས་ནས། དོན་རྐྱེན་དེ་བྱུང་དུས་སྐབས་ཀྱི་ད་ཡིག་ཆ་དེ་ཚོ་བེད་སྤྱོད་བྱས་ནས། ཨ་ནི་ད་སྐབས་དེ་གི་གནས་སྟངས་དེ་ཞིབ་འཇུག་བྱེད་ཡ་དེ་འདྲ་རེད། ད་དཔེར་ན་འདིའི་སྒྲིག་འཛུགས་ཀྱི་སྒོ་ནས་དཔེ་བཞག་ཡིན་ན། ད་དཔེར་ན་ཅིག་ད་འདི་མན་ཇུ་གོང་མ་ལ་བསྟི་འབུལ། མན་ཇུ་ལ་བསྟི་འབུལ་བྱས་ཡོད་ཡ། ད་འདི་ལ་རྒྱ་ནག་དམར་ཤོག་གཞུང་གི་ཁ་ཐུག་ཡིན་ན་ཁྲལ་ཡིན་ཟེར་གོ་རེད་པ། ད་འདི་རུ་གོང་ཟེར་ཡ་དེ། གཉིས་པ་དེ་ད་ཐེན་ཐོ་སྐོར་རེད། ཐེན་ཐོ་སྐོར་རེད། ད་ཐེན་ཐོ་ཟེར་ན་འདྲ། མི་འབོར་ཟེར་ན་འདྲ། མི་འབོར་ཞིབ་བཤེར་འདི་སྐོར་རེད། དེ་ནས་ད་ག་ནང་བཞིན་ད་དཔྱ་ཁྲལ་ད་ཁྲལ་གི་སྐོར་དེ་བྱས། དེ་ནས་སྦྲག་གི་སྐོར་བྱས། དེ་ནས་ད་མན་ཇུ་གི་ལྷན་ཁང་ལི་ཧྥན་ཡན་ཟེར་ཡ་གི་དེ་ལ་སོགས་པ་ད་འདི་འདྲ་བྱས་ནས་སྒྲིག་འཛུགས་ཀྱི་སྒང་ནས་ཨ་ནི་ད་བོད་དང་མན་ཇུ་གི་འབྲེལ་བ་དེ་མར་ཡོད་ཤེས་བྱས་ནས་ཞིབ་འཇུག་བྱས་ཡ་དང་། ད་བམ་པོ་བཞི་བ་ནང་ལོགས་ནས་ད་དོན་རྐྱེན། ལོ་རྒྱུས་དོན་རྐྱེན། ད་ལོ་རྒྱུས་དོན་རྐྱེན་ནང་ལོགས་ནས་དཔེར་ན་ད་ཉག་རོང་དང་མན་ཇུ་གི་དམག་འཁྲུག་དེ་ནས་གོར་ཁ་དང་བོད་ཀྱི་དམག་འཁྲུག་དེ་ནས་བོད་དང་དབྱིན་ཇི་གི་དམག་འཁྲུག་ད་འདི་ཚོ་ད་ལོ་རྒྱུས་དོན་རྐྱེན་དེ་གི་བྱུང་ལུགས་བྱུང་སྟངས། བྱུང་པའི་སྐབས་སུ་ཨ་ནི་མན་ཇུ་ དང་བོད་ཀྱི་འབྲེལ་བ། མན་ཇུ་དང་བོད་ཀྱི་ག་རེ་བྱས་ཡོད། ད་མན་ཇུ་གི་སྐབས་དེ་རིང་ལ་ལངས་ཕྱོགས་ག་རེ་འཛིན་པ་དང་། ད་དེའི་གི་སྐབས་དེ་གི་ཡིག་ཆ་ངོ་སྤྲོད་བྱས་ཡོད་དེ་རེད། ད་ཡིན་ན་དེའི་ནང་ལོགས་ནས་ད་འདི་ད་དཔེ་དེ་ལེའུ་བམ་པོ་གཉིས་ཟིག་ཡོད་པ་རེད། ད་ཡང་བར་ན་ད་ཅིག་གཞུང་དངུལ། གཞུང་གི་ད་དངུལ་གི་སྐོར་དང་ད་ག་ནང་བཞིན་སར་བན་ཁྲིག་ཡ་ལ་སོགས་པ་འདི་ཚོ་སྤྱིར་བཏང་ཡིན་ན་ཁོ་ག་གི་ནང་འགྲོ་གི་ཡོད་རེད། སྒྲིག་འཛུགས་ནང་། གཞུང་གི་སྒྲིག་འཛུགས་ཀྱི་ནང་འགྲོ་གི་ཡོད་རེད་དེ། ཡིན་ན་ཁོ་རང་ད་ལོ་རྒྱུས་དོན་རྐྱེན་དང་འབྲེལ་བ་ཤུགས་ཆེན་པོ་ཡོད་ཡ། དཔེར་ན་ད་གོར་ཁ་གི་དམག་འཁྲུག་བྱུང་ནས་ཨ་ནི་ད་མན་ཇུ་གི་དམག་འབོར་ཆེན་པོ་ལ་ཡོང་ནས་བོད་པ་རོགས་པ་ཅིག་ཡོང་བ་ཡིན་ཟེར་ཡ་འདི་གི་གོ་སྐབས་འདི་ཟིན་ནས་ད་ཁོ་རང་ཚོ་གི་བོད་ནས་བོད་གཞུང་གི་དངུལ་གི་བཟོ་གྲྭ་ལ་ད་དབང་སྒྱུར་བྱེད་ཡ་དང་། དེ་ནས་ཐབས་ཤེས་ཐད་ནས་ཅིག་ཤུགས་ཆེན་བཟོ་ཡ་དང་། ད་ག་ནང་བཞིན་ད་ཅིག་བོད་ནས་ག་རེ་ཟེར་དགོས་རེད། བོད་ཀྱི་ལས་དོན་བྱེད་ཕྱོགས་ཡིན་སྐོར་ཡིན་ཟེར་ནས་ད་ཡིག་ཆ་མང་པོ་ཅིག་བཟོས་ནས་བཟོས་ཡ་ལ་སོགས་པ། ད་ག་ནང་བཞིན་ད་སར་བན་ཁྲིག་ཡ་གི་འདི་གི་རྙོག་དྲ་བྱུང་དོན་རྐྱེན་འདི་གི་སྐོར་གྱི་བྱུང་རྒྱུ་དེ་ཚོ་སྐབས་དེ་ལོ་རྒྱུས་དོན་རྐྱེན་འདི་དང་འབྲེལ་ནས་བྱུང་རྒྱུ་ཡིན་ཙང་། ད་ཡང་ཁོ་མ་སྒྲིག་དུས་སྒང་ལ་ཡང་དེ་མ་ད་བམ་པོ་བཞི་བ་ནང་བཞག་ཡོད་དེ་འདྲ་ཅིག་རེད། ད་གང་ལྟར་ཀྱང་། ད་ཆིང་གི་སྐབས་ལ་ཁོ་འདི་འདྲ་ད་ལེའུ་ད་བམ་པོ་གཉིས་ལ་ཡིན་ནི། གཅིག་དེ་ཆིང་གི་ཆིང་སྲིད་གཞུང་གི་སྒྲིག་འཛུགས་ཀྱི་སྒང་ནས་ད་མ་ཡུལ་ཤུལ་བྱེད་ཡ་དང་། དེ་ནས་སྒྲིག་འཛུགས་ཀྱི་སྐབས་སུ་ད་བོད་པ་མན་ཇུ་གི་མངའ་ཁོངས་ར་མ་རེད། མན་ཇུ་ལ་བོད་པ་དབང་སྒྱུར་བྱེད་ཡ་གི་ནུས་པ་དང་དེ་སྒྲིག་འཛུགས་ཀྱི་རྨང་གཞི་དེ་སྒྲིག་འཛུགས་ནང་ལོགས་ན་ཡོད་ཀ་མེད་ཀི་དེ་མ་བྱས། དེ་ནས་ད་ལོ་རྒྱུས་དོན་རྐྱེན་འདི་ཚོ་རེད། ལོ་རྒྱུས་དོན་རྐྱེན་འདི་ཚོ་མ་ཞིབ་འཇུག་བྱས་ནས་ཨ་ནི་ད་མན་ཇུ་ལ་བོད་ལ་དབང་སྒྱུར་ཡ་གི་ནུས་པ་ཡོད་ཀ་མེད་ཀི། ད་ག་ནང་བཞིན་དོན་རྐྱེན་རེ་རེ་གི་སྐབས་སུ་མན་ཇུ་གཞུང་གིས་ད་དཔེར་ན་གོར་ཁ་དང་བོད་ཀྱི་དམག་འཁྲུག་བོད་དང་དབྱིན་ཇི་གི་དམག་འཁྲུག་སྐབས་སུ་ཨ་ནི་མན་ཇུ་གཞུང་གི་ད་འབངས་བློན་རྗེ་འབངས་ཚང་མ་གིས་ཨ་ནི་དོན་རྐྱེན་དེ་ལ་ངོས་འཛིན་ག་འདྲ་བྱེད་ཀྱི་འདུག་དེའི་སྐོར་རེད། དེ་འདྲ་ལ་ཞིབ་འཇུག་བྱས་ནས་ད་དཔེར་ན་བོད་དང་དབྱིན་ཇི་གི་དམག་འཁྲུག་སྐབས་སུ་ཨ་ནི་མན་ཇུ་གིས་སུ་ལ་རོགས་པ་བྱེད་ཀྱི་འདུག་མན་ཇུ་གིས་བོད་དེ་ཁོ་རང་གི་མངའ་ཁོངས་ཅིག་ཡིན་པ་ངོས་འཛིན་བྱས་ནས་ཨ་ནི་ད་དོན་རྐྱེན་དེ་གདོང་ལེན་བྱེད་ཀྱི་འདུག་བས། ཨ་ནི་ཁོ་རང་དང་དབྱིན་ཇི་གཉིས་མཉམ་འབྲེལ་བྱས་ནས་ཨ་ནི་བོད་ལ་བོད་ཀྱི་ཁེ་ཕན་བཙོང་ཡ་དང་བོད་ལ་གནོན་ཤུགས་སྤྲད་ཀྱི་ཡོད་ཡ་ལ་སོགས་པ་དེ་འདྲ་ཡེ་ཤུ་བྱས་ནས་ད་ལོ་རྒྱུས་དོན་རྐྱེན་དེ་ཚོ་ཡེ་ཤུ་བྱེད་ཡ་དང་། དེ་དང་མཉམ་དུ་ལོ་རྒྱུས་དོན་རྐྱེན་དེ་ཚོ་ཨ་ནི་1949གི་རྗེས་ནས་རྒྱ་ནག་དམར་ཤོག་གཞུང་གིས་འཁྱོག་བརྗོད་བྱེད་ཡ་དང་། ཨ་ནི་ད་བཟོ་བཅོས་རྒྱག་ཡ་དང་དོན་རྐྱེན་ལ། ལོ་རྒྱུས་དོན་རྐྱེན་ལ་བཟོ་བཅོས་རྒྱག་ཡ་དང་། ད་ག་ནང་བཞིན་ལོག་འགྲེལ་རྒྱག་ཡ་ལ་སོགས་པ་ཡང་ཐེར་འདོན་བྱས་ནས། ད་དེ་འདྲ་བྱས་ནས་ཨ་ནི་ད་མ་ཞིབ་འཇུག་བྱེད་ཡ་གི་ཞིབ་འཇུག་བྱས་ཡོད་ནོ། དེ་འདི་ཅུང་གི་ད་ཅིག་ཡིག་ཚགས་ཀྱི་ཆ་ནས་ཅིག་ཡིག་ཆ་གི་སྒང་ནས་ཕུན་སུམ་ཚོགས་པ་ཡིན་པ་དང་། ཨ་ནི་ད་འདི་གི་ཆིང་གི་སྐབས་ཀྱི་ད་ཞིབ་འཇུག་བམ་པོ་འདི་གཉིས་མ་ཞིབ་འཇུག་ན་ད་དེབ་འདི་གི་ལངས་ཕྱོགས་དང་གཅིག་པ་རེད། ད་དེབ་འདི་གི་ལངས་ཕྱོགས་དེ་ངོ་མ་མིང་གི་སྐབས་སུ་ངོ་སྤྲོད་བྱས་ཙང་ད་དུས་ཚོད་རིང་པོ་ཅིག་ཕྱིན་ནས་ཡང་བར་བར་ནས་ཉན་མཁན་གི་གྲོགས་པོ་དེ་ཚོ་གི་ཡང་དེ་ཙེ་ཅིག་ངོ་སྤྲོད་ཅིག་མདོར་བསྡུས་ཙམ་འདི་ནས་བྱེད་ཐུབ་རྒྱུ་ན་ཧ་ཡག་པོ་ཡོད་ཀྱི་རེད་བསམ་གི་འདུག་ད་ཡིན་ན་དེབ་འདི་གི་ད་ཁོའི་ལངས་ཕྱོགས་རྩ་བའི་ལངས་ཕྱོགས་དེ་ད་རྒྱ་གི་ཡིག་ཆ་མ་ད་རྒྱ་གི་ཡིག་ཆ་མ་ད་བེད་སྤྱོད་མི་བྱེད་ཡ་དེ་རེད། བོད་གི་ཡིག་ཆ་དང་དབྱིན་ཇི་གི་བེད་སྤྱོད་ཡིག་ཆ་དེ་ཚོ་རྩ་བ་ནས་བེད་སྤྱོད་བྱེད་གི་ཡོད་མ་རེད། དེ་གཅིག་རེད། གཉིས་པ་སྒང་ནས་ད་ཡིག་ཆ་དེ་ཚོ་ཡང་རྦད་དེ་ཁུངས་བཙན་པོ། ཡོངས་སུ་གྲགས་པ། ཡོངས་ཁྱབ་ཀྱི་ལྟ་ཐུབ་པ། གསང་བ་མ་ཡིན་པ། ཅིག་མི་ཚང་མ་གི་ལྟ་མ་ཐུབ་ཡ་དེ་ཚོ་ཚད་གཞི་འཛིན་དགོས་པ་མ་རེད། ཡོངས་གྲགས་ཀྱི་ཨ་ནི་ཡིག་ཆ་དེབ་ཅིག་ཡིན་ན་དེབ་དེ་གི་རྩོམ་པ་པོ་གསལ་བོ་ཡོད་པ། དེབ་དེ་དེབ་སུ་གྲུབ་པའི་ལོ་དེ་གསལ་བོ་ཡོད་པ། ཡང་ན་པར་སྐྲུན་བྱེད་ཡ་གི་ལོ་དེ་གསལ་བོ་ཡོད་ཡ། ད་ག་ནང་བཞིན་རྩོམ་པ་པོ་ཡིན་ན་ཡང་རྩོམ་པ་པོ་དེ་གི་སློབ་སྦྱོང་བྱེད་ཡ་གི་ཁོ་གི་མི་ཚེའི་ནང་སློབ་སྦྱོང་བྱེད་ཡ་གི་སློབ་སྦྱོང་གི་བརྒྱུད་རིམ་གི་ལོ་རྒྱུས་དེ་ཚོ་ཡོད་པ། ཅིག་རང་ང་ཉིད་ཀྱི་མི་གཅིག་གི་མིང་ཐོན་ནས་ཁོ་རང་གི་བྲིས་བྱ་དེ་འདྲ་མ་ཡིན་པ་ཅིག་ཁོ་རང་གི་སློབ་སྦྱོང་ག་བ་བྱས་འདུག་ཁོ་རང་གི་སྐབས་དེ་གི་གོ་གནས་ག་རེ་རེད། ཁོ་རང་གི་ལས་ཀ་ག་རེ་བྱས་འདུག་ལ་སོགས་པ་རྩོམ་པ་པོའི་གི་ལོ་རྒྱུས་ཡོད་པ། དེབ་དེའི་གི་བྲིས་པའི་ལོ་རྒྱུས་ག་དུས་བྲིས་ཡ་ཡིན་ན་དེའི་གི་ལོ་རྒྱུས་ཡོད། པར་སྐྲུན་བྱས་ཡ་ལོ་རྒྱུས་དེ་ཚོ་གསལ་བོ་ཡོད་པ། གནས་ཚུལ་གསལ་བོ་ཡོད་པ། ད་ག་ནང་བཞིན་དེབ་དེ་ད་རེས་ཁ་སང་དེ་རིང་ཡིན་ན་དཔེ་མཛོད་ག་བ་ག་བ་ནས་རག་ཐུབ་ཀྱི་ཡོད་ཡ། ཡང་ན་དྲ་རྒྱ་ག་བ་དྲ་བ་ག་བ་ག་བ་ནས་ཨ་ནི་ རག་ཐུབ་གི་ཡོད་ཡ་དེ་ཚོ་གསལ་བོ་དགོས་པ་རེད། དེ་ཚོ་དེ་འདྲ་བྱས་ནས་ཨ་ནི་ཚང་མ་གི་ཡོངས་སུ་མྱི་ཚང་མ་ཁ་སང་དེ་རིང་སུ་གཅིག་ཡིན་ན་ར་ལྟ་ཐུབ་ཡ་ཡིག་ཆ་དེ་ཚོ་ལྟ་ཐུབ་ཡ། ཡིག་ཆ་དེ་དེའི་ནང་ན་བཤད་ཡ་དང་ཁོ་རང་གི་དེབ་འདིའི་ནང་ལ་བྲིས་ཡོད་ཡ་གི་དེ་གཉིས་བདེན་པ་ཡིན་མིན་དྲང་མོ་ཡིན་མིན་དེ་ཞིབ་བསྡུར་བྱེད་ཐུབ་ཡ་དེ་འདྲ་ཡོད་ཡ་གི་ཡིག་ཆ་རྐྱང་རྐྱང་བེད་སྤྱོད་བྱས་ནས་ཨ་ནི་དེ་བྱེད་དགོས་རེད། ད་འདི་ཡིག་ཆ་གི་སྐོར་ལ་འདི་ལེའུ་འདི་མ་ད་སང་ཉིན་གནངས་ཉིན་ངོ་སྤྲོད་བྱེད་དུས་སྒང་ལ་ཁོ་སྒང་ལ་ཡིག་ཆ་གི་སྐོར་ཡིག་ཆ་གལ་ཆེན་དེ་ཚོ་རིམ་པ་གཅིག་ངོ་སྤྲོད་བྱེད་ཀྱི་རེད། དེ་གཅིག་རེད། དེ་ནས་ད་དུས་ཚོད་ལ་ཕལ་ཆེར་ད་ད་རེས་དུས་ཚོད་ངས་མ་བསྡད་ཡ་བྱེད་དགོས། ད་སྐར་མ་ཁ་ཤས་ཅིག་འདུག་དེ་གཅིག་རེད། ད་གནད་འགག་གཅིག་དེ་ད་དེ་རེད། ད་འདི་དེབ་འདི་དང་འབྲེལ་བ་མེད་ཡ་ཅིག་ད་ངའི་སེམས་ཚེ་འགྲོ་གི་ཟེར་ན་འདྲ། དེ་སྤྱིར་བཏང་ངོས་འཛིན་བྱེད་ཡ། ལོ་རྒྱུས་དོན་རྐྱེན་ངོས་འཛིན་བྱེད་ཡ་དང་། དེ་ཚོའི་སྒང་ལ་ཡང་ང་ཚོ་མི་ཁ་ཤས་ཟེར་ན་འདྲ་མི་མང་པོ་ཅིག་ལ་ཨ་ནི་ཅིག་མཚམས་མཚམས་མ་ཅིག་གོ་ལོག་ཐེབས་ཡོང་ཡ་དང་། ཡང་ན་དེ་ལ་ངོས་འཛིན་བྱེད་སྟངས་ཀྱི་ལ་ཀ་ནས་ཨ་ནི་དེ་ཚེ་ཏག་ཏག་བསྡད་ཀྱི་ཡོད་མེད་ཡང་དོགས་པ་ཡོད་ཡ་དེ་འདྲ་མང་པོ་འདུག་ད་དཔེ་བཞག་ན་མན་ཇུ་གི་དམག་དེ་བོད་ལ་ཡོང་ནས་ཨ་ནི་ད་ཁོ་དམག་གི་སྟོབས་ལ་བརྟེན་ནས་དམག་གི་སྟོབས་ཤུགས་ལ་བརྟེན་ནས་ཨ་ནི་ད་ཅིག་ལྷ་ས་ཡོང་ནས་ཨ་ནི་བོད་ལ་བོད་གི་ཅིག་བོད་གཞུང་གི་ད་ག་རེ་ཟེར་དགོས་རེད། དབང་ཆ་འཕྲོག་ནས་ཟེར་ན་འདྲ་ཅིག་གནས་སྐབས་ཙམ་ལ་ཨ་ནི་དམག་གི་སྟོབས་ཤུགས་དེ་བརྟེན་ནས་ཨ་ནི་བོད་ལ་ཤུགས་རྐྱེན་ཐེབས་པ་དེ་ཚོ་ངེས་ཅན་ཅིག་ལ་དཔེར་ན་ལོ་གཉིས་ལོ་གསུམ་དེ་འདྲ་ཅིག་ལ་ད་ཁོ་དམག་གི་སྟོབས་ཤུགས་ཀྱི་དབང་གིས་དེ་འདྲ་བྱས་ཡར་ཡོང་། དེ་ནས་དཔེ་དེ་ད་བོད་གཞུང་གི་མཐོ་རིམ་མི་སྣ་དེ་ཚོ་གནོན་ཤུགས་སྤྲད། དེ་ཚོ་ལ་ད་ཅིག་མང་པོ་ཅིག་ཁས་ལེན་བྱེད་གི་བཅུག་པ་ལ་སོགས་པ་ད་དེ་འདྲ་གི་གནས་སྟངས་བྱུང་བ་དེ་དང་། དམག་གི་སྟོབས་ཤུགས་ཡར་སླེབས་ཡ་དང་ཨ་ནི་ད་བོད་ཀྱི་བདག་དབང་ཤོར་ཡ་དང་ཨ་ནི་བོད་ལ་དབང་སྒྱུར་བྱེད་ཡ་ཟེར་ཡ་འདི་ཚོ་ལ་དཔེ་དེ་ཡང་ཁྱད་པར་ཆེན་པོ་ཡོད་ཡ་དེ་གསལ་བོ་བཟོ་དགོས་འདུག་དེ་གསལ་བོ་བྱེད་དགོས་འདུག་དེ་མ་བྱས་ན་ད་མི་མང་པོ་ཅིག་ལ་ཅིག་རྒྱལ་ཁབ་ཅིག་གི་དམག་གི་སྟོབས་ཤུགས་དེ་སླེབས་པ་ཙམ་གྱིས་ཨ་ནི་ད་ཅིག་རྒྱལ་ཁབ་དེ་གི་བདག་དབང་ཤོར་བསྡད་ཡོད་ཡ་དང་རྒྱལ་ཁབ་དེ་ལ་དབང་སྒྱུར་བྱས་ཡོད་ཡ་ཟེར་ཡ། ད་དེ་གཉིས་གོ་བ་ལོག་ཡ་གི་ཉེན་ཁ་དཔེ་ཤུགས་ཆེན་པོ་འདྲ་བོ་ཅིག་འདུག་དེ་འདི་སྒང་ལ་ད་འདི་གི་དེ་འདི་ལྟ་བུ་མཚོན་ན་དེའི་སྐོར་ལ་དཔེ་དེ་ཞིབ་འཇུག་ཚ་བོ་བྱས་ཡོད་རེད། དེ་འདི་སྒང་ལ་ད་དམག་གི་སྟོབས་ཤུགས་སླེབས་པ་ཙམ་གྱིས་རྒྱལ་ཁབ་དེ་གི་བདག་དབང་ཤོར་གི་ཡོད་མ་རེད། རྒྱལ་ཁབ་དེ་ལ་དབང་སྒྱུར་ཡང་བྱེད་གི་ཡོད་མ་བྱེད་ཐུབ་པའི་བྱེད་གི་ཡོད་པའི་ཁྱབ་གི་ཡོད་མ་རེད། ད་མན་ཇུའི་དམག་ལྷ་ས་ཐོན་ནས་ཨ་ནི་བོད་སྡེ་པ་གཞུང་ལ་ད་ཚོད་འཛིན་བྱེད་ཡ་དང་དེ་འདྲ་ཅིག་བྱེད་ཡ་ན་ལ་ཁོ་རང་གི་མན་ཇུ་གཞུང་གི་སྒྲིག་འཛུགས་ཚང་མ་དཔེ་དེ་བོད་གི་ས་ཆ་ཡོངས་སུ་ལ་ཁྱབ། ཁྲིད་བསྡད་ཡ་ལ་སོགས་པ་ད་དབང་སྒྱུར་བྱེད་ཡ་མི་མང་དཀྱུས་མ་ཚང་མ་ལ་དབང་སྒྱུར་བྱས་ནས་དངོས་གནས་རྒྱལ་ཁབ་དེའི་གི་ད་གཞུང་དེའི་གི་མ་ལག་ཚང་མ་དབང་སྒྱུར་བྱས་ནས་ཨ་ནི་གཞི་རིམ་གི་མི་མང་ཚང་མ་དབང་སྒྱུར་བྱས་དེ་འདྲ་ཅིག་ལ་ཨ་ནི་ད་དབང་སྒྱུར་ཟེར་ཡ་དེ་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་བདག་དབང་ཟེར་ཡ་དེ་ཤོར་ན་ཡང་དེ་ག་དེ་འདྲ་ཅིག་ཤོར་གི་གཞུང་གི་ཅིག་མཐོ་རིམ་ཁ་ཤས་ཅིག་ལ་གནོན་ཤུགས་སྤྲད་ནས་ཨ་ནི་ལས་ཀ་བྱེད་ཟེར་ཡ་དེ་འདྲ་ཅིག་ལ་ཨ་ནི་རྒྱལ་ཁབ་དེ་གི་བདག་དབང་ཤོར་ཡ་དེ་ལ་ངོས་འཛིན་བྱེད་ཡ་དཀའ་ལས་ཁག་པོ་འདྲ་བོ་ཅིག་རེད། དེ་འདི་སྒང་ལ་ད་དེ་འདྲ་གི་དོན་རྐྱེན་ད་མང་པོ་རེད། དཔེར་ན་དམག་ཡོང་བ་ཙམ་གྱིས་ཡང་ན་དམག་ཡོང་ནས་རྒྱལ་ཁབ་དེ་གི་མཐོ་རིམ་མི་སྣ་བསད་ཡ་དང་ཡང་ན་མཐོ་རིམ་མི་སྣ་བཙོན་འཇུག་བྱེད་ཡ་ལ་སོགས་པ་དེ་འདྲ་གི་རྒྱལ་ཁབ་དེ་གི་བདག་དབང་ཤོར་ཡ་དང་རྒྱལ་ཁབ་དེ་ལ་དབང་སྒྱུར་བྱེད་ཡ་དེ་འདྲ་ངོས་འཛིན་བྱེད་དགོས་ན་ད་དཔེ་དཀའ་ལས་ཁག་པོ་ཡོད་རེད། ད་འཛམ་གླིང་འཁྲུག་ཆེན་གཉིས་པ་སྐབས་སུ་ད་ཨ་མི་རི་ཀ་གི་དམག་མི་ས་ཆ་ག་བ་ག་བ་ཐོན་ཡོད་རེད། རྒྱལ་ཁབ་དེ་ཚོ་ཐོན་དུས་ལ་ཨ་མི་རི་ཀ་ག་དུས་ཡིན་ན་རྒྱལ་ཁབ་དེ་ཚོ་བདག་དབང་ཁོ་ཡོད་ཡ་དང་རྒྱལ་ཁབ་དེ་ཁོ་ལ་དབང་སོང་ཟེར་དེ་འདྲ་ད་ངོས་ལེན་བྱེད་ཀྱི་ཡོད་དེ་འདྲ་ད་བྱེད་ཀྱི་ཡོད་མ་རེད་པ། ད་ཀོ་རི་ཡ་དང་ད་ག་བ་དམག་རྒྱག་ཀོ་རི་ཡ་དང་ཝེ་ཏི་ནམ་ལ་སོགས་པ་དམག་རྒྱག་ཡ་དེ་འདྲ་ད་ལོ་རྒྱུས་སྒང་ལ་མང་པོ་བྱུང་གི་ཡོད་རེད་པ། དེ་འདྲའི་སྒང་ལ་ད་འདི་ཚོ་ཡང་ཅིག་ག་རེ་ཟེར་དགོས་རེད། གསལ་བོ་མ་བྱས་ན་རྒྱལ་ཁབ་ཅིག་གི་དམག་སླེབས་པ་ཙམ་གྱིས་ཨ་ནི་རྒྱལ་ཁབ་དེ་གི་བདག་དབང་ཤོར་ཡ་དང་རྒྱལ་ཁབ་དེ་ལ་དབང་སྒྱུར་བྱེད་ཡ་གི་ངོས་འཛིན་བྱེད་སྟངས་དེ་དུས་ཚོད་ཅིག་ཏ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 ག་བསྡད་ཀྱི་ཡོད་མ་རེད་བསམ་གྱི་འདུག་ད་དེ་འདྲ་ཅིག་ངོས་ལེན་བྱེད་དགོས་ན་ད་ཨ་མི་རི་ཀ་གི་དམག་འདི་ཨི་ར་ཁི་ལ་སོགས་པ་ད་ཨབ་གྷ་ནི་སི་ཐན་དང་འདི་ཚོ་ད་ཐོན་ནས་དཔེ་དེ་ད་རྒྱལ་ཁབ་དེ་ཚོ་གི་དཔོན་པོ་དང་པ་ན་མ་ལ་སོགས་པ་འདི་ལྟ་བུ་མཚོན་ན་དཔེ་དེ་རྒྱལ་ཁབ་གི་འགོ་ཁྲིད་ཁོ་རང་ཟིན་ནས་བསད་ནས། ད་དེ་འདྲ་བྱེད་ཡོད་རེད། དེ་འདྲ་བྱེད་དུས་སྒང་ལ་འཛམ་གླིང་གི་རྒྱལ་ཁབ་སུ་གཅིག་དང་ཨ་མི་རི་ཀ་ཁོ་རང་གི་ངོས་ནས་ཅིག་རྒྱལ་ཁབ་དེ་ང་དབང་ཡ་དང་རྒྱལ་ཁབ་དེ་ངའི་ཆ་ཤས་ཡིན་པ་དང་རྒྱལ་ཁབ་དེ་ལ་ངས་དབང་སྒྱུར་བྱེད་ཀྱི་ཡོད་ཡ་དེ་ད་རྩ་བ་ཉིད་ནས་ངས་ཅིག་ངོས་ལེན་བྱེད་ཀྱི་ཡོད་མ་རེད་བ། སུ་གཅིག་གིས་དེ་འདྲ་ལ་ངོས་འཛིན་ཡང་བྱེད་ཀྱི་ཡོད་མ་རེད། དེ་འདི་སྒང་ལ་ད་དེ་ཚོ་གི་ས་མཚམས་དེ་གསལ་བོ་ཅིག་ཆགས་ཡིན་ན་ད་ལོ་རྒྱུས་དོན་རྐྱེན་མན་ཇུ་གི་དམག་མི་བོད་ལ་ཡོང་ཡ་དང་ ད་མན་ཇུའི་དམག་མི་ཡོང་ནས་ལོ་ཁ་ཤས་ལ་བསྡད་ཡ་དང་ཡང་ན་ཅིག་གནོན་ཤུགས་སྤྲད་ཡ་ལ་སོགས་པ་དེ་ཚོ་ལ་ངོས་འཛིན་བྱེད་སྟངས་ཀྱི་ལ་ཀ་ནས་ཁྱད་པར་དེ་འགྲོ་གི་རེད་བསམ་གི་འདུག་ད་ག་ནང་བཞིན། ད་ཡོན་གྱི་སྐབས་སུ། ད་སོག་པོ་གི་དམག་དེ་འདྲ་ད་དམག་ཡོང་ནས་བོད་ཀྱི་ས་ཆ་མང་པོ་ཞིག་ལ་ཡོང་ནས་ཨ་ནི། བོད་ཀྱི་ས་ཆ་མང་པོ་ཞིག་ལ་ཡོང་ནས་ཨ་ནི། ད་དམག་གི་སྟོབས་ཤུགས་དེ་ཡོང་བ་རེད་དེ། ཁོ་རང་གི་བོད་དེ་དབང་སྒྱུར་བྱས་ཡོད་པ་རེད་པས་ཟེར་ན། ད་ཁ་སང་དེ་རིང་ཞིབ་འཇུག་བྱེད་མཁན་དེ་ཚོ་གི་ངོས་འཛིན་བྱེད་ཡ་དཀའ་ལས་ཁག་པོ་འདྲ་བོ་ཅིག་ཆགས་བསྡད་པ་རེད། དབང་འཛིན་དབང་སྒྱུར་ཟེར་ཡ། སོག་པོའི་བོད་དབང་སྒྱུར་བྱེད་དགོས་ན་སོག་པོའི་སྒྲིག་འཛུགས་དེ་ཚོ་ཚང་མ་བོད་ལ་བཙུགས། ཨ་ནི་དེ་མ་ཚད་ཁོ་རང་གི་འབངས་མི་སེར་ཚང་མ་ཁོ་རང་གི་དཔོན་རིགས་དེ་ཚོ་དབང་སྒྱུར་བྱེད་དགོས་ཡ་དེ་འདྲ་ཅིག་ཆགས་ཀྱི་ཡོད་རེད་བ། ད་དེ་འདྲ་ཅིག་མ་བྱས་ན་ད་ཅིག་བོད་ལ་དབང་བསྒྱུར་བ་དང་བོད་ཀྱི་བདག་དབང་ཡོན་གྱིས་བཟུང་བ་ཟེར་ཡ་དེ་ཚོ་ད་དཀའ་ལས་ཁག་པོ་འདྲ་བོ་ཅིག་ཆགས་ཀྱི་ཡོད། སྤྱིར་བཏང་ད་ཡོན་གྱི་སྐོར་དེ་ནི་རྩོམ་པ་པོ་གི་རྗེས་ནས་ཐོན་ཡོང་གི་རེད། དེབ་རྗེས་མ་ནང་ནས་ངོ་སྤྲོད་བྱེད་ཀྱི་རེད། དེ་ནས་གང་ལ་ད་ཡོན་དེ་ད་བཤད་མི་དགོས་ཡ་ཅིག་དེ་ཡང་དཔེ་དེ་ད་ཡང་ཐག་རིང་སུ་འགྱོ་སོང་། གཞན་ད་བརྗོད་བྱ་ད་ག་རེ་ཟེར་རེད། བརྗོད་གཞི་དཔེ་དེ་གཞན་ད་ཅིག་ལ་འགྲོ་སོང་དགོངས་འགལ་མེད་པའི་ཆེད། དེ་ཅིག་ད་དེ་འདྲ་ཡིན་དུས་གང་ལ་གང་ལྟར་ཀྱང་ལོ་རྒྱུས་དོན་ཚན་དེ་ཚོ་ལ་ངོས་འཛིན་བྱེད་སྟངས་དང་དེ་ཚོ་ཡང་གསལ་བོ་ཅིག་ཆགས་ཡིན་ན། ད་ཅིག་ལྷག་པར་དུ་ད་ཁ་སང་དེ་རིང་ད་དེང་རབས་ཀྱི་ཚིག་བདག་དབང་ཟེར་ཡ་དང་རྒྱལ་ཁབ་ཀྱི་བདག་དབང་ཟེར་ཡ་དང་རྒྱལ་ཁབ་ལ་དབང་སྒྱུར་ཟེར་ཡ་དང་། འདི་ཚོ་གི་ས་མཚམས་དེ་གསལ་བོ་ཅིག་ཆགས་ཡིན་ན། ད་ལོ་རྒྱུས་དོན་ཚན་འདི་ཚོ་ལ་ལྟ་ཡ་གི་ལྟ་སྟངས་དང་ངོས་འཛིན་སྟངས་དེ་ཨ་ནི་ཁྱད་པར་འགྲོ་གི་རེད་བསམ་གི་འདུག་ལགས་སོ། ད་ད་རེས་དེ་ཚོ་སྐར་མ་གཅིག་གཉིས་ཅིག་ད་ཕལ་ཆེར་བརྒལ་ཡོད་ཀྱི་རེད་བསམ་གི་འདུག་ད་དགོངས་འགལ་མེད་པ་བྱས། ད་རེས་གི་ངོ་སྤྲོད་འདི་འདི་མོ་ཟིག་གི་ཆགས་ཀྱི། ད་བདུན་ཕྲག་རྗེས་མ་ནས་བཟུང་སྟེ་ད་མན་ཇུ་བོད་དང་མན་ཇུ་ཆིང་གི་འབྲེལ་བ་སྐོར་འདི་ཨ་ནི་མ་རིམ་བཞིན་དུ་ངོ་སྤྲོད་བྱེད་ཆོག་ཅེས། ཨ་ནི་ད་དེའི་ཚེ་ག་རེ་ཟེར་དགོས་རེད། བཤད་ཡ་མང་དྲགས་འདུག་ད་དགོངས་འགལ་མེད་པ་བྱས། དེ་ནས་ཚང་མ་གཟའ་མཇུག་སྤྲོ་བོ་ཅིག་ཡོང་ཡ་གི་སྨོན་ལམ་དང་བཅས་ནས། ཨ་ནི་ད་རེས་ཀྱི་ངོ་སྤྲོད་དེ་འདི་ནས་མཚམས་འཇོག་གི་ཡིན། ཐུགས་རྗེ་ཆེ། མཚམས་འཇོག་གི་ཡིན། ཐུགས་རྗེ།